ང་ཚོ་ལྷ་ས་ཁུལ་ལ་ཡོད་མཁན་མི་དེ་འདྲས་མར་རྒྱ་ནག་ལ་མར་ཕྱིན་བྱས། ཨོ་དེ་འདྲས་ཀྱི་ང་ཡ་མཐོང་ཚུལ་དེ་འདྲས་བཤད་མཁན་བྱུང་། ལྷ་ས་ཁུལ་ལ་ཡ་དཔེ་ཞེད་སྣང་བྱས་བསྡད་དགོས་རེད། རྒྱ་ནག་ལ་དེ་རིང་ཁ་སང་ཅིག་ཟ་ཁང་དང་ཅིག་ཇ་ཁང་དེ་འདྲའི་ནང་ལོགས་ལ་ཡ་ཅིག་རྒྱ་ནག་དཔོན་པོ་ཚོ་སྐྱོན་བརྗོད་བྱེད་ཡ་དེ་འདྲས་ལ་ཞེད་སྣང་ཁྱོན་ནས་བྱེད་ཀྱི་མི་འདུག་དེ་རྒྱ་ནག་ནང་ལ་ཅིག་ང་ཚོ་བོད་དང་མི་འདྲ་གི་ཞེ་པོ་ཅིག་དེ་འདུག་ད་རང་དབང་ཟེར་དགོས་རེད། ཨོ་དེ་འདྲ་འདུག་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། ཅེས་གང་ལྟར་དུས་ཡུན་ལོ་ད་70་ལྷག་ཙམ་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་ཡོད་རེད། སྔ་མོ་54་ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། དེ་དུས་མི་གིས་རྒྱ་ནག་པེ་ཅིན་རང་ལ་ཡ་ཕལ་ཆེར་ལོ་ཟླ་བ་ཕལ་ཆེར་ལྔ་དྲུག་ཅིག་བསྡད་པ་རེད། དེ་ནས་མངའ་སྡེ་ཆེ་ཁག་དེ་འདྲ་ཁ་ཤས་ལ་ཕྱིན་ཡོད་རེད། ལྟ་སྐོར་བྱས་བྱས། ཙང་དེ་དུས་གུང་ཁྲན་ཏང་ཡོན་དེ་ཚོ་གྲས་དངོས་གནས་དཔེ་སྒེར་དོན་མ་འདྲེས་པ། མི་མང་རང་གི་དོན་དག་ལ་ཡ་བསམ་བློ་གཏོང་མཁན་ཡིན་མདོག་ཁ་པོ་ཞེ་དྲག་ཡོད་རེད་ད། ང་ཡང་དེ་དུས་མོས་པ་རུ་ཞེ་དྲག་བྱུང་། གུང་ཁྲན་ཏང་ཡོན་ཡིན་པ་དེ་ཚོའི་གྲས་དེ་ང་ཚོ་སྐད་ཆ་བཤད་པ་ཡིན་ནའི་ཁོ་རང་དངོས་གནས་ཅིག་ད་དོན་དག་ཡོད་པ་ཅིག་སྐད་བཤད་ཀྱི་རེད། ཏང་ཡོན་མེད་མཁན་དེ་ཚོའི་གྲས་ཀྱིས་ཨེ་ནི་སྐད་ཆ་འདྲ་ཆགས་པོ་རུ་ཅིག་སྤམ་པོ་རུ་བཤད་བསྡད་མ་གཏོགས་ཅིག་དོན་དག་སྒང་ལ་ཞེ་དྲག་འགྲོ་གི་མི་འདུག་ག་མི་གཅིག་ཁོ་རང་ཚོ་གཞིས་ཁོག་མིན་འགྲོ། ཞེས་ང་དེ་འདྲའི་མཐོང་ཚུལ་བྱུང་། ཨེ་ནི། རྐང་གཅིག་དེ་དེ་དུས་ང་ཡ་སྣེ་ལེན་བྱེད་མཁན་དེ་ད་ལྟ་མི་རིགས་ལས་ཁུངས་ཀྱི་ཨུ་ཡོན་ལྷན་ཁང་ཟེར་གཅིག་གི་དེ་ཡང་ད་ལིའུ་ཀེ་པིན་ཟེར་བརྗོད། ཁོ་རང་རྒྱ་རིགས་ཁ་ཆེ་རེད། གུང་ཁྲན་ཏང་ཡོན་ཡིན་དེ་ཡིན། ང་གཉིས་ཟླ་བ་ཁ་ཤས་འདུག་མཉམ་དུ་གཤིབ་བྱས། མི་ཡག་པོ་ཞེ་པོ་ཅིག་ཨེ་ནི་ཁོང་གིས་ཅིག་རྒྱ་ནག་གི་གསར་བརྗེ་ག་འདྲས་སེ་བྱུང་བ། ཨོ་དེ་འདྲས་ཀྱི་ལོ་རྒྱུས་ང་ཞིག་བཤད་ཀྱི་རེད། ང་ཡང་དཔེ་ཡིད་རུ་འཕྲོག་བྱས། དེ་དུས་མི་གིས་པེ་ཅིན་ལ་ཡོད་དུས་ཙང་ནས་ང་གུང་ཁྲན་ཏང་ཡོན་ལ་འཛུལ་གྱི་ཡིན་བྱས་པ་ཡིན། དངོས་གནས་ཅིག་ག་སོག་རེད་པས། རང་ཁེ་མ་བསམ་མཁན། མི་མང་རང་གི་ཞབས་འདེགས་སྒྲུབ་མཁན་ཅིག་ཞེ་དྲག་ཡིན་མདོག་ཁ་པོ་ཡོད་རེད། ཨེ་ནི་མའོ་ཙེ་ཏུང་ང་མི་གི་པེ་ཅིན་ལ་བསྡད་པའི་རིང་ལ་ང་ཚར་མང་པོ་ཐུག་ཡོད་རེད། དངོས་གནས་ཅིག་རིམ་པས་ཀྱི་མའོ་ཙེ་ཏུང་དང་ངའི་འབྲེལ་བ་དེ་ཧ་ལམ་པཱ་ལགས་དང་སྤུ་གུའི་བཟོ་འདྲ་ཅིག་ང་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། ངས་དངོས་གནས་ཅིག་ད་མའོ་ཙེ་ཏུང་ཨེ་ནི་ཞིང་པ་སྐྱོ་པོ་ཅིག་ནས་ཨེ་ནི་ད་ག་ཅིག་ད་ག་ད་མི་མང་གི་དོན་དག་ལ་ཡང་དཀའ་ལས་ཞེ་པོ་བརྒྱབ་ཤོག་ཅིག་ཆགས་བསྡད་དུས་དངོས་གནས་དེ་གསར་བརྗེ་པ་དངོས་གནས་ཅིག་པའི་སྙིང་སྟོབས་ལྡན་པ་ཅིག་ལ་ཡང་ང་མཐོང་བསྡད་ཀྱི་ཡོད། བྱས་ཨེ་ནི། འདུག་ཟེར་ནས། དཔེར་ན། ང་པེ་ཅིང་ལ་མར་54་ལོ་ལ་མར་ཕྱིན་པ་རེད། 55་ལོ་ལ་ཡར་ལོག་ཡོང་པ་རེད། ང་ཡར་ལོག་ཡོང་དུས་ཀོང་པོ་ལ་ཡར། དེ་དུས་ལྷ་སའི་ཀྲང་གོ་ཧྭ། དེ་དྲུང་འཁོར་འདི་མ་རེད་པས། དྲུང་འཁོར་ནོར་རྒྱས་ཟེར་འདི་མ་རེད་པས། རེད་པ་ཡ། ད་རང་རྒྱུས་ཡོད་རེད་པ། ད་རབ་སྒང་ལགས་ད་ཁྱེད་རང་ཚོའི་གྲས་ཕལ་ཆེར་རྒྱུས་ཡོད་རེད། ཀྲང་གོ་ཧྭ་ཡོད་པ། སི་ལིང་ཡོན་ཀྲང་གོ་ཧྭ། བྱས་བྱས་ཨེ་ནི། ཁོང་ལྷ་ས་ནས་མར་པེ་ཅིན་ནས་མར་འགྲོ་གི། ང་པེ་ཅིན་ནས་ཡར་ཡོང་གི་ཡོད་རེད། ང་གཉིས་ཀོང་པོའི་ནང་ཐུག་སོང་། ངས་ཀྲང་གོ་ཧྭ་ལ་ལབ་ཡིན། ན་ནིང་ང་དེ་ནས་མར་པེ་ཅིང་ལ་ཕྱིན་པའི་ཁ་ཐུག་ལ་ཡ་གཅིག་གི་སེམས་ལ་དོགས་པ་དང་ཞེད་སྣང་ཅིག་ཡོད་པ་ཞིག་མར་ཕྱིན་པ་ཡིན། ད་ད་ལོ་ཡར་ལོག་ཡོང་པའི་ཁ་ཐུག་ལ་སེམས་ལ་ད་དོགས་པ་ཁྱོན་ནས་མེད་པ་བྱས་པས་ད་རེ་བ་ཆེན་པོ་ཅིག་དང་ ཡིད་ཆེས་ཆེན་པོ་བྱས་བྱས་ཡར་ལོག་ཡོང་གི་ཡོད་ད་ཟེར་ནས་ངས་དེ་འདྲ་ལབ་ཡིན། དངོས་གནས་རང་ཅིག་གུང་ཁྲན་ཏང་གི་ཅིག་འགོ་ཁྲིད་པའི་འོག་ལ་ཡ་ང་ཚོ་བོད་འདི་དེང་རབས་ཅན་ཅིག་ལ་ཡ་ཡག་པོ་ཅིག་བསྒྱུར་ཐུབ་ཡ་ཅིག་གི་ང་དེ་དུས་དགའ་རབ་གདེང་ཚོད་ཅིག་ཡོད། ཨོ་དེ་འདྲ་རེད། དེ་འདྲ་ཅིག་གི་ད་དུས་ཚོད་བྱུང་བ་རེད། དེ་ནས་ཕལ་ཆེར་མའོ་ཙེ་ཏུང་ད་ག་ལེ་ག་ལེར་ཡ་ཅིག་དངོས་གནས་ཅིག་མི་མང་གི་ད་བསམ་བློ་དང་ཅིག་དེ་ཚོའི་གྲས་དེ་ཏོག་ཙམ་ཐག་རིང་རུ་ཕྱིན་པའི་བཟོ་འདྲ་ཅིག་ཨ་ནི་དབང་ཆ་ཁོ་རའི་སྒང་དུ་ཕྱིན་བྱས། ཨ་ནི་མཐའ་མ་རིག་གནས་གསར་བརྗེ། འོ་ད་མགོ་ལོག་ཞིབ་ཟེར་ཡ་དེ་བྱུང་བ་རེད། དེ་ཚོའི་གྲས་དེ་གང་ལྟར་དབང་ཆས་ཨ་ནི་ག་ཚོད་ད་མི་དཔེ་སྨྱོན་པ་ཆགས་པའི་བཟོ་འདྲ་ཅིག་ཨ་ནི་ཕྱོགས་གཅིག་ནས་ཨ་ནི་ཁོང་ཚོ་གཅིག་ད་གང་ལྟར་དཔེ་ག་ཤུགས་རེད། གནས་ཚུལ་གསལ་པོ་ཁྱོན་ནས་མ་བཟོས་བྱས་བྱས་གནས་ཚུལ་ག་རེ་ཡིན་ནའི་བཀག་སྡོམ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ངས་དེ་རིང་ཁ་སང་རྒྱ་མི་འདི་ལ་ཐུག་པའི་ཁ་ཐུག་ལ་ངས་འདི་བཤད་ཀྱི་ཡོད། ཨ་ནི། རྒྱ་ནག་མི་མང་དུང་ཕྱུར་10་ལྷག་ཙམ་ཡོད་རེད། དེ་གྱད་དེ་གི་དངོས་ཡོད་གནས་ཚུལ་ཤེས་ཡག་གི་ཐོབ་ཐང་ཡོད་རེད། ཨ་ནི་དངོས་ཡོད་གནས་ཚུལ་ཤེས་པ་ཡིན་ན། ལེགས་ཉེས་འབྱེད་པའི་རྣམ་དཔྱོད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་གསང་བ་བྱས་བྱས། གནས་ཚུལ་ག་རེ་ཡིན་ནའི་ཕ་གི་ཕྱི་གསལ་ནང་གསལ་མ་བཟོས་བྱས་གསང་བ་བྱེད་བསྡད་དེ། མི་མང་ལ་ཡ་ཨ་ནི་ཐོབ་ཐང་སྤྲད་དགོས་མ་རེད་ད་ཟེར་ནས་ངས་དེ་འདྲ་བཤད་ཀྱི་ཡོད། ས་དེ་འདྲ་ཡིན་དུས་གང་ལྟར་ཅིག་གཅིག་སྡུད་རིང་ལུགས་ཐོག་ནས་ཅིག་གསར་འགྱུར་དེ་ཚོ་བྱས་ཏེ་དཔེ་བཀག་སྡོམ་བྱེད་བསྡད་པ་འདི་གིས་ཨ་ནི་གང་ལྟར་ཅིག་དཔེ་དངོས་ཡོད་གནས་ཚུལ་རུལ་འགྲོ་ཡ་དང་དངོས་ཡོད་གནས་ཚུལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་དེ་ཚོ་བྱས་ཏེ་ཨ་ནི་དཔེ་མཐོ་རིམ་གྱིས་མ་ཤེས་པ་དང་ཡང་ན་མ་ཤེས་མདོག་མདོག་བྱས་བྱས་དེ་འདྲ་གི་ཐོག་ནས་ཨ་ནི་གང་ལྟར་དཀའ་ངལ་ཞེ་པོ་འཕྲད་ཡོད་རེད། བར་སྐབས་བར་ང་རྒྱ་མི་ལ་ཐུག་གི་ཡོད་རེད། ད་ངས་ལབ་ན་ངས་སྐད་ཆ་མགོ་འཕྲོས་ཏེ་བཤད་ན་ཡག་ག་ས་དེ་དུས་ཡིན་ནི། དམར་པོའི་རིང་ལུགས་རང་ལ་ཆ་བཞག་ན། མར་ཁེ་སི་གི་ལྟ་གྲུབ་འདི་ཁོ་རང་དངོས་གནས་ཅིག་དེའི་ཚེ་དེའི་དུས་ཡུ་རོབ་ནང་ལ་ཡ་ཨ་ནི་འཕྲུལ་ལས་ཡར་རྒྱས་ཤུགས་ཆེན་པོ་འགྲོ་ཡ་ཅིག་ཆགས་ཡོང་དུས་ཙང་ནས་བཟོ་པ་ཚོ་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་ཡ་ཅིག་བཤུ་གཞོག་ཞེ་པོ་ཅིག་མྱངས་ཡ་ཅིག་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ཀརལ་མར་ཁེ་སི་གིས་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཨ་ནི་ཁོང་གིས་རྩོད་པ་རྒྱག་ཡ་ཅིག་གི་འདུག་བྱུང་བ་རེད། དེ་ཡང་དག་པ་རེད། དེ་དུས་ཀྱི་ད་འབྱོར་ལྡན་དང་ཅིག་རྒྱལ་པོ་དང་རྒྱལ་མོ་དང་ཟེར་ཡ་དེ་ཚོ་གྲས་ཀྱིས་ད་བཟོ་པའི་གྲལ་རིམ་བཤུ་གཞོག་བཏང་ཡ་བྱས་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་པ་བྱས་ནས་མར་ཁེ་སི་ཨ་ནི་ཁོང་གིས་ད་གང་ལྟར་ཅིག་བཟོ་པའི་གྲལ་རིམ་གྱི་ཐོབ་ཐང་སྐོར་ལ་ཡ་ཁོ་རང་གི་འབོད་སྒྲ་བསྒྲགས་ནས་དེ་བྱུང་བ་རེད། ཨ་ནི་ཁོང་གིས་དཔལ་འབྱོར་གྱི་ལམ་ལུགས་འདི་ཚང་མ་ཆ་སྙོམས་དགོས་རེད་ཟེར་བཤད་ཀྱི་ཡོད་རེད། བཤད་པ་རེད། དེའི་དེའི་ཆ་ནས་ང་རང་ཆ་བཞག་ནས་ད་མ་རྩའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་བྱས་ན་ང་སྤྱི་ཚོགས་རིང་ལུགས་ལ་དགའ་ཡོད། རེད་ད། ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཞིག་ཚད་མེད་བཞི་ང་ཚོ་ཉམས་ལེན་བྱེད་དགོས་རེད་བ། ད་དེ་འདྲ་ཡིན་དུས་དཔལ་འབྱོར་གྱི་ལམ་ལུགས་ཆ་སྙོམས་བྱུང་ན་དེ་ཡག་གི་རེད་བ། ཕྱུག་པོ་ཞེ་པོ་ཅིག་ཕྱུག་པོ་ཆགས། དབུལ་པོ་དབུལ་པོ་ཁོ་རང་འདུག་བསྡད་བསྡད་དེ་མ་འགྲིག་པ་རེད་བ། ས་དེ་འདྲ་ཡིན་དུས་སྤྱི་ཚོགས་རིང་ལུགས་ཟེར་དེ་དཔེ་ཡག་པོ་རེད། དེ་དུས་ང་དེ་དུས་ད་ལྟ་ཡིན་ནའི་ང་སྤྱི་ཚོགས་རིང་ལུགས་ལ་མོས་པ་ཡོད། ད་འདུག་ཟེར་ནས་ག་ལེ་ལ་ཡ་ཨེ་ནི་ཅིག་རིག་གནས་གསར་བརྗེ་དང་དེ་ཡི་དེ་བྱུང་བྱས་ཨེ་ནི་གང་ལྟར་ཅིག་གུང་ཁྲན་ཏང་གི་དབང་ཆ་ཁོ་རང་མ་གཏོགས་མི་མང་གི་བདེ་དོན་ལ་ལྟ་ཡ་དེ་ཕལ་ཆེར་ཞེ་དྲག་མ་བྱུང་བཟོ་ཅིག་རེད། དེ་འདྲ་གི་རྐྱེན་པས་ཨེ་ནི། ཐེ་ཡན་མེན་གྱི་དྲུག་བཞི་གནད་དོན་འདི་དྲུག་བཞི་ཡིན་པ་ཡོད་པ་རེད། དེ་གནད་དོན་འདི་བྱུང་བ་རེད། དེ་ནས་ཨེ་ནི། དེའི་གོང་ལ་ཡ། ཏེང་ཞའོ་ཕིང་གི་དུས་རབས་དེ་ཏེང་ཞའོ་ཕིང་ཕྱི་རྒྱལ་ཁ་ཤས་ལ་ཕྱིན་བྱས་ནས་ཨ་ནི་གང་ལྟར་ད་དངོས་པོ་ཡར་རྒྱས་འགྲོ་ཡ་དེ་དགོས་ཀྱི་འདུག་བསམ་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་དུས་ཡང་ད་མོ་དེ་ཏེང་ཞའོ་ཕིང་གིས་དེ་ལབ་རེད་བ། ཞི་མི་དཀར་པོ་ཡིན་ནའི་འགྲིག་གི་ནག་པོ་ཡིན་ནའི་འགྲིག་གི་ཙི་ཙི་འཇུ་ཐུབ་ན་ད་ག་འགྲིག་གི་ཟེར་ལབ་རེད་བ། བྱས་ནས་ཨ་ནི་གཞུག་གུ་ཞི་མི་ནག་པོ་དེ་མང་པོ་ཞེ་པོ་ཆགས། ཞི་མི་དཀར་པོ་ཞེ་དྲག་མེད་པར་ཆགས་བྱས་དེ་འདྲ་ཆགས་པ་རེད། ད་ལྐོག་ཟ་རུལ་སུངས། ཨ་ནི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཅིག་ཆགས་བསྡད་ཡ་དེ། ཏེང་ཞའོ་ཕིང་གི་སྐབས་ནས་ཅིག་དཔལ་འབྱོར་གྱི་སྲིད་ཇུས་ཏོག་ཙམ་ལྷུག་གཏོང་རུ་བྱས། ཨ་ནི་ཕྱི་རྒྱལ་དང་ཕར་ཚུར་ཅིག་ཚོང་འབྲེལ་བྱས་དེའི་ཐོག་ལ་ཤུགས་བརྒྱབ་ནས་དེ་འདྲ་ཞིག་ཆགས་སོང་། ཤེས་སོང་། ཨ་ནི་གཞུག་གུ་ཏེང་ཞའོ་ཕིང་མི་རང་གི་དབང་ཆ་ལ་ཡ་ཏོག་ཙམ་ཉེན་ཁ་སླེབས་ཡོང་དུས་ཙང་ནས་ཨ་ནི་དེ་ཐད་ངན་མེད་ཀྱི་གནས་ཚུལ་བྱུང་བ་རེད། དྲག་གནོན་བྱས་ཏེ་བྱུང་བ་རེད། དེ་ནས་དེའི་གཞུག་གུ་ཅང་ཙེ་མིན་སླེབས་ནས་ཨ་ནི་ཚབ་གསུམ་ཟེར་ཡ་དེ་three represent ཟེར་ཡ་དེ་བྱུང་བ་རེད། ཨ་ནི་བཟོ་པའི་གྲལ་རིམ། ཨ་ནི་ཤེས་ཡོན་ཅན་ཚོ་ཨ་ནི་ཏོག་ཙམ་གལ་ཆེན་པོ་ལ་བརྩིས་བྱས་དེ་འདྲ་ཞིག་འགྱུར་བ་ཕྱིན་པ་རེད། ཨ་ནི་ད་འདུག་ཟེར་ནས་གང་ལྟར་རྒྱ་ནག་དུས་ཡུན་འདིའི་རིང་ལ་འགྱུར་བ་ཞེ་དྲག་ཕྱིན་སོང་བ། ཧུའུ་ཅིན་ཐའོ་རིང་དེ་ད་བོད་ལ་ཡ་ཅིག་དངོས་གནས་ཡང་ཅིག་པའི་དྲག་གནོན་བྱས་དེ་ཚོ་དེ་བྱས་པ་རེད། རྩ་བའི་ཅིག་གལ་ཆེ་སའི་ཐོག་ལ་མི་དེ་འཁུམས་བསྡད་པའི་བཟོ་འདྲ་ཞིག་མ་གཏོགས་ཞེ་དྲག་གི་ནུས་པ་ཐོན་པ་གི་བྱུང་མ་སོང་ཨ། ད་འདིའི་གཞུག་གུ་ད་ཅང་ཙེ་མིན་མ་རེད། ག་ས་ཞི་ཅིན་ཕིང་འདུག་ས་སླེབས་རེད། འདུག་ཟེར་ནས་ད་འགྱུར་བ་ཞེ་དྲག་ཕྱིན་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པ་ཕོན་ཆེན་པོ་ཞེ་པོ་ཅིག་འདུག་ག་འཛམ་བུ་གླིང་འདིའི་སྒང་ལ་ནང་པ་མང་ཤོས་ཡོད་པའི་རྒྱལ་ཁབ་འདི་རྒྱ་ནག་ཆགས་བསྡད་ཡོད་རེད། མི་ལོ་རྒྱུས་ཀྱི་ཐོག་ནས་ཡིན་ནའི་ད་ནང་པའི་རྒྱལ་ཁབ་རེད་བ། ཨ་ནི་ནང་པའི་ཆོས་བརྒྱུད་དེ་ཆ་བཞག་ནས་ཐང་སན་བླ་མ་དེ་ནཱ་ལེནྡྲ་ལ་ཡ་འབྱོར། དེ་འདྲའི་བྱས་ནས་ད་ལོ་རྒྱུས་ཁ་ཤས་ནང་ལ་ཐང་སན་བླ་མ་ནཱ་ལེནྡྲ་ལ་ཕེབས་དུས་ཙང་ནས། མགོན་པོ་ཀླུ་སྒྲུབ་ཀྱི་ད་དགེ་ཕྲུག་ཀླུ་བྱང་ཡིན་པ་ཡོད། ཀླུ་ཡི་བྱང་ཆུབ་ནཱ་ག་པོ་ཏི། དགུང་ལོ་བགྲེས་སོང་བགྲེས་སོང་བྱས་ནས་བཞུགས་ཡོད་པ་ཅིག་དེ་འདྲའི་བཤད་ཡོང་གི། ཅེས་གང་ལྟར་ཡིན་ནའི་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ཆགས་བསྡད་ཀྱི་ཡོད་རེད། བྱས་ན་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡོད་བསྡད་པའི་ད་ནང་པ་དེ་ཚོའི་གྲས་སློབ་སྦྱོང་ཞེ་དྲག་གང་ཡང་ཡོད་མ་རེད། དེ་སྔ་ནས་མིག་ལྟོས་ཞེ་དྲག་མི་འདུག་ག་སློབ་སྦྱོང་བྱེད་ཡ། ང་ཚོ་བོད་པ་ནང་བཞིན་གྱི་སློབ་སྦྱོང་བྱེད་མཁན་ཡོད་མ་རེད། བྱས་ནས་རེད་དེ་ཡིན་ནའི་ཀླུ་སྒྲུབ་ཀྱི་མཚན་འདི་ཚང་མའི་ཨམ་ཅོག་ལ་ཡ་འཇགས་བསྡད་ཡ་ཅིག་རེད། ཨེ་ནི། དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཆ་བཞག་ན། ད་རྒྱ་ནག་གི་ནང་པ་ཚང་མ་ལོག་སྟོན་གྱི་རེད། རྒྱ་ནག་ལ་སྟོན་གྱི་ཡོད་པ་ཡིན་དུས་ཙང་ནས་ཀོ་རི་ཡ། ཨེ་ནི་ཉི་ཧོང་། ཨེ་ནི་ཝེ་ནམ། དེ་ཚོ་ཚང་མ་ལོག་གིས་ཤེས་རབ་སྙིང་པོ་སྟོན་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས། གང་ལྟར་ས་ཁུལ་འདིའི་དེ་ད་ཆོས་བརྒྱུད་དེ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཁོ་བསམ་བློའི་ནང་ལ་ཅིག་ཀླུ་སྒྲུབ་ཡབ་སྲས་ཟེར་བ་ཀླུ་སྒྲུབ་ཀྱི་གཞུང་འདི་ཚོའི་གྲས་དེ་ཅིག་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འདས་པའི་ལོ་ཕལ་ཆེར་གསུམ་བཞི་ཞིག་གོང་ལ་ཡ་པེ་ཅིན་སློབ་གྲྭ་ཆེན་མོས་རྒྱ་ནག་ནང་ལ་ནང་པ་ག་ཚོད་ཡོད་མེད་ཕྱོགས་བསྡོམས་ཤིག་བྱས་པ་རེད། དེའི་ཕྱོགས་བསྡོམས་ཀྱི་ནང་ལ་ཡ་རྒྱ་ནག་ནང་ལ་ནང་པ་ས་ཡ་300་ལྷག་ཅིག་འདུག་ས་ཡ་300་ལྷག་ཙམ་ཡོད་བསྡད་པའི་ནང་ལ་ཡ་མང་པོ་ཞིག་ཤེས་ཡོན་ཅན་རེད་ཤག་དེ་ཁོ་རང་མིང་པེ་ཅིན་ཡུ་ནི་ཝར་སི་ཊི་གིས་ཞིབ་འཇུག་བྱས་ནས་ཐོ་འདོན་བྱས་པའི་ནང་དེ་བཀོད་ཡོད་རེད། ད་དེ་ནས་ནི་ལོ་རེ་བཞིན་དུ་ནང་པའི་གྲངས་འབོར་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་ག་ཨེ་ནི་བར་སྐབས་ད་བོད་ནས་ཡོང་མཁན་དེ་འདྲའི་ཅིག་ད་པེ་ཅིང་ཡུ་ནི་ཝར་སི་ཊི་དང་ལན་ཀྲུའུ་ཡུ་ནི་ཝར་སི་ཊི་དང་ཅིག་དེ་འདྲའི་ནང་ལས་ཀ་བྱེད་མཁན་དེ་འདྲའི་ང་ཁ་ཤས་ཐུག་སོང་། ཡང་ཁོ་ཚོས་དེ་འདྲ་ཟེར་གི། རྒྱ་ནག་མི་མང་གི་ནང་ལ་ང་ཚོས་དེ་རྒྱ་གར་ནང་ལོགས་ལ་ཅིག་གི་དཔེ་དེབ་པར་སྐྲུན་བྱས་པ་དེ་ཚོ་གྲས་མཐོང་ཡ་ཡོད་མ་རེད། གཙུག་ལག་སློབ་གྲྭ་མཐོ་རིམ་ཚོའི་ནང་ལ་སློབ་དེབ་དེ་ཚོ་གྲས་དེ་ང་ཚོས་དེ་རྒྱ་གར་ནས་བསྒྱུར་བྱས་པ་དེ་ཚོ་གྲས་དེ་ཕ་གི་ཁོ་ཚོ་ལྟ་ཡག་གི་གོ་སྐབས་ཅིག་ཡོང་གི་འདུག་ས་དེ་འདྲས་ཀྱི་ཐོག་ནས་ཨེ་ནི་མཁས་དབང་དེ་འདྲས་ཀྱི་དེ་འདྲས་ལ་ཡ་ད་ཉམས་ཞིབ་བྱས་ནས་བྱེད་དུས་བོད་ཀྱི་ནང་ཆོས་ལ་ཡ་དམིགས་བསལ་གྱི་ཕ་གི་དོ་སྣང་བྱས་ནས། བོད་ཀྱི་ནང་ཆོས་འདི་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་འཛིན་མཁན་འཁྲུལ་པ་མེད་པ་རེད་ཤག་ཨེ་ནི་བོད་ཀྱི་ནང་ཆོས་འདི་ཚན་རིག་དང་མཐུན་པའི་ཆོས་ཚུལ་རེད་ཤག་ཟེར་ནས་འདི་འདྲས་ཀྱི་ངོས་འཛིན་བྱེད་ཀྱི་འདུག་ཨ། འདི་འདྲས་ཀྱི་བོད་ཀྱི་ནང་ཆོས་ལ་ཡང་དམིགས་བསལ་གྱི་ཅིག་དོ་སྣང་བྱེད་མཁན་ཁོ་ཚོ་གྲས་ཁ་ཤས་ཀྱིས་བོད་ཡིག་བསླབ་ཡག་ལ་འབད་རྩོལ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་པ་དེ་འབོར་ཆེན་པོ་ཞེ་པོ་ཅིག་ཡོད་རེད་ལ། རྒྱ་ནག་ནང་གི་ནང་པ་དེ་དེ་གི་རང་བཞིན་གྱི་བོད་པའི་ཐོག་ལ་ཡང་ཤ་ཚ་ཡོད་བསྡད་པ་ཅིག་དང་། བོད་པའི་ཤེས་ཡོན་གྱི་ཐོག་ལ་དཔེ་གུས་ཞབས་ཡོད་བསྡད་པ་ཅིག་གི་གནས་ཚུལ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་ཀྱིས་རྒྱ་ནག་ནང་ལ་ག་རེ་མེད་ཟེར་ལབ་ནས་ཁོ་རང་དམངས་གཙོའི་ཅིག་ནུས་པ་རུ་གོ་ཏོག་ཤུགས་ཆེར་འགྲོ་གི་རེད། གང་ལྟར་གནས་ཚུལ་རྒྱ་ནག་གི་དཔོན་རིགས་མང་པོ་ཅིག་གི་སྤུ་གུ་ཕྱི་རྒྱལ་སློབ་སྦྱོང་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སླེབས་ཀྱི་ཡོད་རེད། ས་ཟླ་ཉིན་བར་ཞིག་ལ་ང་གནས་ཚུལ་ཅིག་བོད་ནས་ཡོང་མཁན་ཅིག་གིས་ང་གནས་ཚུལ་གསལ་པོ་ཞིག་བཤད་སོང་། ཁོ་རང་ཡིན་ན་ཁོ་རང་ངོ་ཤེས་པ་ཞིག་ཡིན་ན་བོད་པ་ཅིག་ཁྲིན་ཏུ་ནས་ལྷ་ས་བར་དུ་གནམ་གྲུའི་ནང་ལ་ཡར་ཡོང་པ་ཡིན། གནམ་གྲུའི་ནང་ལ་ཡར་ཡོང་དུས་ཙང་ནས་བོད་རང་སྐྱོང་ལྗོངས་ཀྱི་ལས་ཀ་བྱེད་མཁན་གྱི་ལས་བྱེད་པ་རྒྱ་རིགས་གཅིག་བྱས། རྒྱ་མི་ཚོང་པ་གཅིག་བྱས། རྒྱ་རིགས་ཚོང་པ་གཅིག་བྱས། དེ་འདུག་ས་གནམ་གྲུའི་ནང་ལ། ཨ་ནི་རྒྱ་རིགས་ལས་བྱེད་པ་དེ་གིས་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་སྐྱོན་བརྗོད་རབ་དེ་འདྲ་བྱས་སོང་། དེ་བྱས་པའི་ཁ་ཐུག་ལ་ཡ། རྒྱ་རིགས་ཚོང་པ་དེ་གིས་ཏཱ་ལའི་བླ་མ་དེ་འདྲ་མ་རེད་ད། མོ་རང་ཨ་ནི་ཕྱི་རྒྱལ་དུ་བ་འགྲོ་བསྡད་ཀྱི་ཡོད། གནས་ཚུལ་མང་པོ་ཤེས་ཀྱི་ཡོད། ཏཱ་ལའི་བླ་མ་དེ་འདྲ་མ་རེད་ད། མི་མང་པོས་དགའ་པོ་བྱེད་ཀྱི་ཡོད་ད་ཟེར་ནས་དེ་འདྲ་ལབ་སོང་ས། ས་ཁོ་དངོས་ཡོད་གནས་ཚུལ་འདི་ད་ཁོ་བདེན་པ་ཟེར་གི་ཁོ་ག་ལེ་ག་ལེ་གསལ་གསལ་འགྲོ་བསྡད་ཀྱི་རེད་བ། ས་དེ་འདྲ་ཡིན་དུས། གུང་ཁྲན་ཏང་གིས་པའི་ཏཱ་ལའི་བླ་མ་ལོག་སྤྱོད་པ་རེད་ཟེར་རོ། ཁ་བྲལ་བ་རེད་ཟེར་ནས་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་ལྡབ་སྐྱོར་བརྒྱབ་ནས་བཤད་པ་ཡིན་ནའི་ཁོ་བདེན་པ་ཁོ་བདེན་པ་ལ་བསྡད་ཀྱི་རེད་བ། ཤེས་སོང་ཨ། ངས་ནམ་རྒྱུན་རྟག་པར་བཤད་ཀྱི་ཡོད། ང་ཚོ་བོད་ཀྱི་དང་རྒྱ་ནག་གི་ང་ཚོ་འཐབ་རྩོད་འདི། ང་ཚོས་འཐབ་རྩོད་བྱས་ཏེ་བདེན་པའི་འཐབ་རྩོད་རེད། བདེན་པའི་སྟོབས་ཤུགས་དེ་ཡོད་རེད། རྒྱ་ནག་གི་སྲིད་ཇུས་དེ་མེ་མདའི་སྟོབས་ཤུགས་ལ་བརྟེན་ཡོད་རེད། བྱས་ཙང་ཁོ་འཕྲལ་སེལ་མེ་མདའི་སྟོབས་ཤུགས་དེ་འཆི་གི་རེད་དེ། ཕུགས་རྒྱང་རིང་པོའི་ཐད་ནས་བདེན་པའི་ནུས་པ་དེ་100%ཐམ་པའི་ཤུགས་ཆེ་གི་རེད། ཤེས་སོང་ཨ། ཨེ་ནི་གལ་ཆེ་གཅིག་ལ་ང་ཚོ་ད་50ཐམ་པའི་ལོ་ནས་ཨེ་ནི་བོད་དོན་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་འདྲ་བྱས་པ་རེད། དེ་ནས་ད་ལོ་མང་པོ་ཅིག་ཡང་ང་ཚོ་ད་རྒྱ་མི་མཉམ་དུ་བསྡད་བྱས་འདུག་ཕྱིན་པ་རེད། དེ་ནས་59འི་ལོ་ལ་ཡང་ང་ཚོ་རྒྱ་གར་ལ་སླེབས་བྱས་ནས་ཨེ་ནི་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། ཕལ་ཆེར་ཐེངས་མ་གསུམ་ཙམ་ཞུས་ཡོད་རེད། གྲོས་ཆོད་གསུམ་ཙམ་ཞུས་ཡོད་རེད། གྲོས་ཆོད་གཅིག་གི་ནང་ལོགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་ཟེར་འདུག་བཀོད་ཡོད་རེད། སྐབས་དེ་ངས་ནེ་རུ་ལ་ཡ་ད་ཅིག་ང་ཚོ་རྒྱལ་ཚོགས་ལ་ཡ་ད་འདུག་ཞུ་གི་ཡོད་རེད། འདི་བྱུང་ན་ནི་རྒྱ་གར་གཞུང་གིས་ཞུ་རྒྱུ་གནང་རོགས་གནང་། འདི་མེད་ན་ཡང་ཨེ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ནས། དེ་འདྲས་ཀྱི་འབོད་སྐུལ་ངས་ཚར་ཁ་ཤས་ཞུས། ཨེ་ནི་རྒྱ་གར་གཞུང་གིས་ད་རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་ཐུབ་ཡ་ཡོད་མ་རེད། བྱས་ནས་ནི་གང་ལྟར་ནེ་རུས་པས་སྐབས་གཅིག་པའི་གསལ་པོ་རང་བྱས་བྱས། ཨ་མི་རི་ཀས་བོད་ཀྱི་དོན་དག་ལ་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། སྔ་ཕྱི་མ་གཏོགས་བོད་ཀྱི་དོན་དག་འདི་རྒྱ་མི་རང་ལ་གཏུགས་ནས་སྐད་བཤད་དགོས་རེད་ཟེར་ནས་ནེ་རུས་ང་དེ་གསུངས་མྱོང་། རྒྱལ་ཚོགས་ལ་ཞུས་ནས་ནུས་པ་ཐོན་གྱི་མ་རེད། སྐབས་གཅིག་ང་མི་གའི་ལྡི་ལི་ལ་ཡ་དེ་དུས་ཧའེ་དྲ་བཱད་ཧའུ་སི་ཟེར་དེ་བསྡད་ཀྱི་ཡོད་རེད། བྱས་ནས་ཉི་མ་གཅིག་པའི་ནེ་རུ་རང་ད་དེ་དུས་ནེ་རུ་རང་ངའི་རྩར་ཕེབས་ཀྱི་རེད། བྱས་ཉི་མ་གཅིག་མི་ནེ་རུ་ཧའེ་དྲ་བཱད་ཧའུ་སི་ལ་ཡ་ཕེབས་བྱས། ཁོ་རང་གིས་གྲོས་མཐུན་དོན་ཚན་17གྱི་ད་ངོ་བཤུས་ཟེར་བ་རེད་པ། ད་ཀོ་པི་ཅིག་བསྣམས་བྱས། ཨ་ནི་ང་ཡ་ད་རྒྱ་མི་མཉམ་དུ་ལ་ཡ་ང་ཚོ་སྐད་ཆ་བཤད་དགོས་རེད། ད་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་དུས་དོན་ཚན་17གྱི་དོན་ཚན་འདི་དང་འདིའི་ཐོག་ནས་ཨ་ནི་སྐད་ཆ་བཤད་དགོས་རེད། དེ་དུས་ཕལ་ཆེར་56ཡིན་པ་ཡོད། ང་རྒྱ་གར་སླེབས་བསྡད་ཡོད་རེད། བྱས་ན་ད། དེ་དུས་ཡང་འདི་ད་ང་ཚོ་བཀའ་ཤག་ཟུར་ཁང་གསང་བ་ཆེན་མོ་རེད། ར་བཀའ་ཤག་རེད། བྱས་ཨ་ནི་ཁོ་རང་ཚོ་ཁོ་རང་གཉིས་གཙོ་བོ་རེད། དེ་ནས་འདིའི་གཞུག་གུ་ལྷ་ས་ནས་ཚུར་གདན་ཞུ་ལ་ཡ་གཡུ་ཐོག་བྱས། གཡུ་ཐོག་གསང་བ་ཆེན་མོ་བྱས། ཨ་ནི་དེ་ནས་གདན་ས་གསུམ་གྱི་འཐུས་མི་ལ་ཡ་ཨ་ནི་ཐབས་མཁས་ལགས་ཡོང་ཡོད་བྱས། ཁོ་ཚོ་ཁ་ཤས་བྱོན་པ་རེད། ཕྱི་ལྟར་དུ་གདན་ཞུ་རེད། བོད་ལ་ཕར་ཡོང་རོགས་གྱིས། ནང་ལྟར་དུ་བོད་ལ་མ་ལོག་རོགས་གྱིས་ཟེར། མ་ཡོང་རོགས་གྱིས་ཟེར་འདུག་ད་བོད་ནང་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་ད་རྒྱ་གར་ལ་བཞུགས་རོགས་གནང་ཟེར། འོ་ད་གང་ལྟར་ང་རང་ཚོས་ང་མཉམ་དུ་ལ་ཡོད་བསྡད་པའི་བཀའ་བློན་རྣམ་པ་ཚོས་རེད། ཨ་ནི་མགྲོན་ཆེན་མོ་ཕ་ལ་དང་ཅིག་ཁོང་ཚོ་མང་པོ་ཅིག་གིས་ད་ད་དུས་ཚོད་འདི་གོ་སྐབས་ཡག་པོ་ཞིག་རེད། ད་རྒྱ་གར་ལ་བསྡད་ན་ཡག་ག་ཟེར། ཨ་ནི་བོད་ནས་ཁོ་རང་ཚོ་ཡོང་མཁན་ཚོ་ཕྱི་རྒྱལ་གདན་ཞུ་ལ་ཡོང་པ་རེད་དེ། ནང་ལྟར་དུ་བོད་ལ་མ་ཡོང་རོགས་བྱེད་ཟེར། ད་དེ་དུས་ངས་ནེ་རུ་ལ་ཡ་ད་ང་རྒྱ་གར་ལ་བསྡད་ཀྱི་ཡིན། ཕར་ལོག་གི་མེད་ཟེར་འདུག་ཞུས་པ་རེད། ཨ་ནི་ནེ་རུས་མཐའ་གཅིག་ཏུ་འདི་མ་བྱེད་ཟེར། ཡིན་གཅིག་མིན་གཅིག་བོད་ལ་ཕར་ལོག་ནས་ད་རྒྱ་མི་མཉམ་དུ་སྐད་བཤད་དགོས་རེད། ཨ་ནི་དོན་ཚན་17ནང་གི་དོན་ཚན་འདི་དང་འདིའི་ཐོག་ནས་ཨ་ནི་སྐད་བཤད་དགོས་རེད། ཨོ་ནེ་རུས་འདི་འདྲ་གསུངས་ཡིན། བྱས་ཨ་ནི་མཐའ་མ་ང་ཚོ་59ལོ་ལ་ཡང་བསྐྱར་ཚུར་རྒྱ་གར་སླེབས་ནས་ང་ཚོ་རྒྱལ་ཚོགས་ལ་ཞུ་དུས་ནེ་རུས་ད་རྒྱལ་ཚོགས་ལ་ཞུས་ན་ནུས་པ་ཐོན་གྱི་མ་རེད། སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་སྐད་བཤད་དགོས་རེད། ནེ་རུས་དེ་སྔ་56ལོ་གསུངས་པ་ཁོ་རང་གསུངས་ཡོང་གི། དེ་དུས་རྒྱ་གར་གྱི་དཔོན་རིགས་ཀི་པ་ལ་ནི་སོ་རོ་ཁོ་རང་ཚོ་ཁ་ཤས་ཀྱིས་ཡང་ད་རང་བཙན་རྩོད་དགོས་རེད་གསུང་མཁན་དེ་འདྲ་ཡོད། ད་ནེ་རུས་མཚོན་པའི་ད་གང་ལྟར་འགན་འཁྱེར་མཁན་དེ་ཚོའི་གྲས་ཀྱིས་ད་སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་སྐད་བཤད་དགོས་རེད་འདུག་གསུངས་བྱུང་།